མེ་ཏོག་དང་རྨི་ལམ། ལེའུ་18པ། པད་ཁའི་མེ་ཏོག་གིས་མིག་གཉིས་ཨུ་ཚུགས་ཀྱིས་བ་ལུའི་མེ་ཏོག་གི་རྗེས་ལ་ལྟ་གིན། བུ་མོ་གླེན་པ་འདི་ཡིན་ན། ད་ལྟའི་དུས་སུ་ཡང་ཉི་མ་ཁ་ཁ་ངོ་ཁ་ལ་ཡ་ང་བའི་བུ་མོ་དེས་རྨི་ལམ་སྐྱིད་པོ་འདི་འདྲ་གཏོང་གི་འདུག་ཅེས་ཁེར་ལབ་བརྒྱབ་རྗེས་མིག་གཉིས་བཙུམས། མོའི་དཀྱུས་རིང་བའི་མིག་གཉིས་ལས་མིག་ཆུ་རིང་པོ་ཞིག་མོའི་སྔས་མགོའི་སྟེང་དུ་དལ་བུར་ལྷུང་། བ་ལུའི་མེ་ཏོག་ནད་ཁང་ནས་ཐོན་རྗེས་འདུ་འཛི་ཆེ་བའི་རྒྱ་ལམ་སྟེང་དུ་སླེབས། འོན་ཏེ་ཕྱོགས་གང་ལ་ཁ་གཏད་དེ་འགྲོ་དགོས་མིན་རང་གིས་ཀྱང་མི་ཤེས་པར། མོས་རྒྱ་ལམ་ཟུར་གྱི་ལྕང་མའི་བསིལ་གྲིབ་ཞིག་གི་འོག་ཏུ་བསྡད། ག་དུས་སླེབས་མིན་མི་ཤེས་པར་ནམ་དུས་ནི་སོས་ཀ་ལ་སླེབས་པ་མ་ཟད་ས་ག་ཟླ་བ་ཡང་གོ་མེད་ཚོར་མེད་ངང་ཤར། ས་ག་ཟླ་བ་ཤར་བའི་ཚེ་ལྷ་ལྡན་གྲོང་དུ་གླིང་སྐོར་བ་མང་ཞིང་དེ་ལ་ཉིན་མཚན་གྱི་དབྱེ་བ་ཡང་མེད་པར་སྐྱེ་བོ་མང་པོ་ཞིག་གིས་སྟོན་པའི་འཁྲུངས་འདས་དང་སངས་རྒྱས་པའི་དུས་ཆེན་དེར་རང་གི་དགེ་བའི་ལས་བགྱིས་ཏེ་འགའ་རེས་རྒྱ་མི་ཉ་ཚོང་རྒྱག་མཁན་གྱི་མདུན་ནས་ཉ་ཆུང་བླུས་ཏེ་ཚེ་ཐར་ལས་ལ་བྲེལ་བ་དང་། འགའ་རེས་དངུལ་ཁང་ནས་མོག་ཙེ་བརྗེས་ཏེ་སྦྱིན་པ་གཏོང་བར་བྱེད། དེ་སྔ་ཡིན་ན་བ་ལུའི་མེ་ཏོག་དང་གཅེན་གཅུང་ཚོས་ངོ་གདོང་ཁ་རས་ཀྱིས་བཏུམས་ཏེ་དུས་བཟང་དེ་ཡི་ཚེས་8དང་5། གནམ་གང་ཉིན་མོ་ལ་སྔ་ཕྱི་ལ་མ་ལྟོས་པར་གླིང་སྐོར་རེ་གསོག་པ་མ་ཟད་རང་ནུས་གང་ལྕོགས་ཀྱིས་སྦྱིན་པ་ཡང་གཏོང་གི་ཡོད། དེ་དུས་སེར་སྣ་ཆེ་བའི་ལྟོགས་ལྷ་མེ་ཏོག་གིས་ཀྱང་ཁོ་ཚོ་དང་མཉམ་དུ་ཡོང་སྟེ་མང་ཉུང་ལ་མ་ལྟོས་པར་སྒོར་རྡོག་ཁ་ཤས་མོག་ཙེ་བསིལ་ཏེ་ངན་སློང་ལ་སྦྱིན་པ་གཏོང་གི་ཡོད། ད་ལྟ་གཅེན་གཅུང་ཚོ་ཁ་འཐོར་དུ་སོང་བ་མ་ཟད་པད་ཁའི་མེ་ཏོག་ཤི་གསོན་ཡང་ཆ་མི་རྟོགས་པས་བ་ལུའི་མེ་ཏོག་གི་སེམས་པ་ལྷག་པར་སྐྱོ། སྐབས་དེར་མོའི་བསམ་པར་གལ་ཏེ་ང་རང་སྔོན་ནས་སློང་མོ་ལ་སྦྱངས་པ་ཞིག་ཡིན་ན། ངས་ཀྱང་སློང་མོ་བ་གཞན་དང་འདྲ་བར་ཨ་ཅག་སྒྲོལ་དཀར་ཐེར་ཀའི་ནང་བླུགས་ཏེ་སྨན་རིན་སློང་ན་ཉིན་གཅིག་ལ་སྒོར་མོ་སྟོང་ཕྲག་ཁ་ཤས་རག་སྲིད་ཀྱང་དེ་འདྲ་ངས་བྱེད་མི་ཕོད། ད་ང་གང་འདྲ་བྱས་ན་ལེགས་སམ། ངས་ཨ་ཅག་ལ་སྦྱིན་བདག་ཅིག་གིས་ང་སྒུག་ནས་ཡོད་པས་དངུལ་ལེན་དུ་འགྲོ་གི་ཡིན་ཞེས་བཤད་ཀྱང་ང་སྦྱིན་བདག་སུས་སྒུག་ཡོད་དམ། དེ་སྔ་ང་ཚོའི་ལུས་ལ་ཤ་སྐྲངས་བཞིན་འཁོར་བའི་སྦྱིན་བདག་ཚོ་ད་ལྟ་གང་དུ་ཡོད། ནུས་མེད་ང་ཚོར་རོགས་པ་བྱེད་མཁན་ཞིག་གང་དུ་ཡོད་དམ། དེ་ལྟར་མོས་རེ་ཆད་ཀྱི་མིག་ཆུ་ཡུན་རིང་བཏང་ཡང་མཐའ་འཁོར་གྱི་ངལ་གསོ་བ་ཚོས་འགའ་རེས་ཅི་འགྲོ་མི་འགྲོ་བྱེད་པ་དང་འགའ་རེས་ལག་ནང་གི་ཕྲེང་བ་དང་མ་ཎི་བསྐོར་བ་ལས་མོ་ལ་སྣང་བ་གཏོང་མཁན་བྱ་བྱིའུ་གཅིག་ཀྱང་མ་བྱུང་། མོས་ཨོག་ཆུས་མེ་ཏོག་གི་སྒྲོ་ཁར་བཞག་པའི་མགུལ་རྒྱན་དེ་དང་ཚེ་ཁེབས་དེ་རས་ཐུམ་ལས་བཏོན་ཏེ་ཞིབ་པར་བལྟས་རྗེས། མོས་ཚེ་ཁེབས་དེ་རང་གི་དྲན་རྟེན་དུ་ཉར་རྒྱུ་དང་མགུལ་རྒྱན་དེ་འཚོང་རྒྱུར་ཐག་བཅད་དེ་ཚེ་ཁེབས་རང་གི་མཛུབ་མོར་བརྒྱུས། མགུལ་རྒྱན་རས་ཐུམ་བརྒྱབ་སྟེ་གོམ་པའི་གདེང་འཇོག་ཁྲོམ་གཟིགས་སྒང་གི་ཁམས་པ་གཟི་ཆུར་འཚོང་ས་དེར་སྤོས། ས་དེ་ནི་སྔ་མོ་ཞིག་ནས་གཟི་དང་གཡུ་བྱུ་རུ་ལ་སོགས་པ་ཉོ་ཚོང་བྱེད་ས་ཡིན་ཞིང་། དེ་གར་རྒྱུ་ངོམ་ཆེ་བའི་ཁམས་པ་དག་གིས་སྐེ་ལ་བྱུ་ཤལ་དང་གཟི་ཤལ་བཏགས་པ་མ་ཟད་ལག་པར་སྤོས་ཤེལ་དང་གཡུ་བྱུ་སོགས་ཁྱེར། ཁམས་པ་སྐྱེས་པ་ཚོ་ཕལ་ཆེ་བས་ཕྱུ་པ་གྱོན་པ་དང་ཕུ་ཐུང་གཡས་པ་ཕུད་དེ་གློད། ཁོ་ཚོ་མགོ་བོ་རུབ་རུབ་ངང་ཕུ་ཐུང་ནང་དུ་ལག་པ་བཏང་སྟེ་ཚོང་སྒྲིག་པ་དང་། ཚོང་ཐག་ཆོད་རྗེས་ས་གཞན་ཞིག་ཏུ་སོང་སྟེ་དངུལ་རྩིས་རྒྱག་པ་ལས་འདིར་དངུལ་སྨར་སྤྲོད་རེས་ཧ་ལམ་མི་བྱེད། དེར་ཁམས་པའི་སྐྱེས་པ་མང་ཆེ་བ་ཡིན་པ་ལས་བུད་མེད་ཉུང་ཞིང་། བུད་མེད་འགའ་རེ་ཡོད་པ་དེ་དག་ཀྱང་མགོ་བོ་གཡུ་བྱུར་གྱིས་བཏུམས་ཏེ་རང་གི་མགྲིན་པ་ཡང་ཐུང་དུ་སོང་བ་ཞིག་ཅིག་ཡིན། བ་ལུའི་མེ་ཏོག་གིས་ལག་ཏུ་གསེར་གྱི་མགུལ་རྒྱན་དེ་བཟུང་སྟེ་ས་དེར་ཚོང་སྒྲིག་བཞིན་པའི་ཁོ་ཚོར་བལྟས་ཏེ་ཡུན་རིང་བསྡད་ན་ཡང་གསེར་གྱི་མགུལ་རྒྱན་འདོན་མ་ནུས། གང་ཙམ་ནས་རྒྱ་ཆས་སྤྲས་པའི་ཕོ་གསར་ཞིག་གིས་མོ་ལ་མིག་ཟུར་ཡང་ཡང་བལྟས་བྱུང་བས། མོས་ཁོའི་འཁྲིས་སུ་བཅར་ཏེ་ཨ་ཕོ། གསེར་གྱི་མགུལ་རྒྱན་ཉོ་གི་ཡིན་ནམ། དངུལ་ལ་དོགས་པས་གོང་ཁེ་པོ་འཚོང་གི་ཡིན་ཞེས་ཀར་ཀོ་རེ་མེད་པར་དེ་ལྟར་བཤད། ཁམས་པ་ཕོ་གསར་དེས་མོའི་འཁྲིས་སུ་བཅར་ཏེ། ཨ་ཙི་མཛེས་མ། ང་གསེར་ཉོ་མཁན་མིན། ཁྱོད་ཉོ་འདོད་ག་ཚོད་ཡིན་ནམ། ཞེས་མོའི་ལག་ནས་འཇུས་བྱུང་། མོས་ཤུགས་ཀྱིས་ལུས་པོ་སྤྲུགས་ཏེ། ཆོག་གྲངས་རང་རེད། ང་གློད་དང་ཞེས་བཤད། ཁོས་ཁྲེལ་དགོད་ཅིག་བྱས་ཏེ་མོ་ལ་འབུད་རྒྱག་ཅིག་གཏོང་གིན། རག་མཁན་གསེར་ལ་བརྫུས་ཏེ་འཚོང་མཁན་ཁྱོད་འདྲ་བ་ངས་མང་པོ་མཐོང་མྱོང་། ས་འདིར་ཁྱོད་ཀྱིས་ཞབས་འདྲེན་མ་ཞུས། དེ་ལས་གང་མགྱོགས་སོང་ཞེས་ཤོད་ཀྱིན་མོའི་འགྲམ་པར་འགྲམ་ལྕག་གཞུ་བའི་ཚུལ་གྱིས་ལག་པ་གནམ་ལ་འཕྱར་ཙམ་བྱས། ཁོའི་བྱ་སྤྱོད་ལ་བ་ལུའི་མེ་ཏོག་ཁོང་ཁྲོ་ཆེན་པོ་ལངས་ཀྱང་ས་དེ་རང་ཉིད་སྡོད་ས་མ་ཡིན་པར་ཤེས་ཏེ་དེ་ལས་སྟབས་སྟུག་པོར་གྱེས། མོས་བར་སྐོར་ནང་དུ་སྐོར་བ་རྒྱག་གིན་རྒྱུགས་ཡོད་མདོག་དང་དང་འདོད་ཆེ་མདོག་ཁ་བའི་བུད་མེད་དེ་ཚོའི་འཁྲིས་སུ་ཕྱིན་ཏེ་རས་ཐུམ་ལས་རྒྱན་ཆ་བཏོན་ཏེ་ལྐོག་ལྐོག་སུད་སུད་ངང་ཨ་ཅག་ལགས་རྒྱན་ཆ་གཟིགས་དང་། ང་ལ་དངུལ་སྨར་ལ་དོགས་ཏེ་བཙོངས་པ་ཡིན་ཞེས་བཤད་ཀྱང་ལྟ་མཁན་དང་ཚོང་སྒྲིག་མཁན་མང་། འགའ་རེས་སོ་ཡིས་རག་ཐག་ལ་སོ་བཏབ་སྟེ་བུ་མོ། ཁྱོད་ཀྱིས་ཟེར་ན་གསེར་ངོ་མ་ཡིན་ཞེས་བཤད་ཀྱང་དེང་སང་གསེར་དང་རག་ལ་ནོར་སོ་ཆེ་བས་སྒོར་མོ་100ལ་ཨེ་འཚོང་ཞེས་བཤད། དེར་མོས་ཡིད་ཆད་ཀྱི་རྣམ་འགྱུར་བསྟན་ཏེ་མགོ་བོ་འཕྲེད་དུ་གཡུགས་པས་ བྱས་ན་150། དེ་ལས་སྤྲོད་ཕོད་པ་མི་འདུག་ཅེས་བཤད། དེར་མོས་མགོ་བོ་འཕྲེད་དུ་གཡུགས་པ་དང་། ཉིན་མོ་མི་དེ་དག་གིས་ཕྱི་བལྟས་ཀྱང་མི་ལྟ་བར་རང་གི་ལམ་དུ་བཞུད། མགུལ་རྒྱན་དེ་ཨོག་ཆོས་མེ་ཏོག་གིས་མོའི་ལག་ཏུ་སྤྲོད་སྐབས་ཡུལ་དུས་རྒྱན་ཆ་དང་མི་དུས་ལྟོ་གོས་ཡིན་ཟེར་ཡང་། ད་ཆ་ལྕགས་རོའི་མཐོང་ཙམ་ལས་མེད། བ་ལུའི་མེ་ཏོག་རེ་ཐག་ཆོད་དེ་དལ་བུས་བར་སྐོར་ནང་འགྲོ་བའི་སྐབས། རྒྱབ་ནས་མི་ཞིག་གིས་མོའི་མིག་གཉིས་བཀབ། རྒྱ་སྐད་ཀྱི་ཐོག་ནས། ཁྱོད་ཀྱིས་ང་ངོ་ཆོད་སོང་ངམ་ཞེས་ཡུན་རིང་ཙམ་ལག་པ་མ་གློད། མོས་མགོ་བོ་འཕྲེད་དུ་གཡུག་གིན་ངོ་མི་ཆོད་པའི་བཟོ་བསྟན་པས་ད་གཟོད་རྒྱ་མོས་ལག་པ་གློད། བ་ལུའི་མེ་ཏོག་གིས་མོ་མཐོང་བ་དང་ཧ་ལས་ཧང་སངས་གང་ཡང་མེད་པའི་ཐོག་ནས། ག་རེ། རང་གིས་ཚང་མ་མཐོང་བྱུང་ངམ། རེད། ད་ལྟ་ང་ལ་དངུལ་ཁ་གང་སྐར་མ་ཡང་མེད། མོའི་སྐད་ཆའི་མཇུག་མ་རྫོགས་གོང་རྒྱ་མོས་ཧང་སངས་མདོག་ངང་། མ་གཞི་ནས་ཁྱོད་ཚོ་ཁྱད་མཚར་ཅིག་འདུག་འགྲོ་ཟེར་དུས་ཚང་མ་མཉམ་པོ་ཕྱིན་སོང་། དེ་སྔའི་སྐུ་མགྲོན་ཚོ་ཕེབས་རིམ་བཞིན་ཁྱོད་ཚོའི་མིང་འབོད་ཀྱི་འདུག་ཡོང་འབབ་ཆེ་ལ་བཟོད་ཡངས་པའི་ལས་ཀ་དེ་འདྲ་ཞིག་མ་བྱས་པར་ཁྲོམ་གཞུང་ལ་འཁྱམས་ཏེ་ཆོ་ཅི་ཡོད། ད་འདི་འདྲས་སེ་མ་སྡོད། རྒྱལ་སའི་མཚན་མོའི་སྤྲོ་སྐྱིད་ཁང་གི་རྒྱལ་སྒོ་ནམ་ཡང་ཁྱོད་ཚོར་ཕྱེ་ནས་ཡོད། ཅེས་སེམས་རྩ་འཁོལ་པོས་བཤད་ཀྱང་། སྐད་ཆ་དེ་དག་བ་ལུའི་མེ་ཏོག་གིས་མ་གོ་བ་བཞིན་ཨ་ལན་གང་ཡང་མ་སྟེར། ཡུད་ཙམ་ནས་མོས་རས་ཐུམ་ནང་གི་མགུལ་རྒྱན་དེ་རྒྱ་མོ་སྦྱིན་བདག་ལ་བསྟན་ཏེ། མགུལ་རྒྱན་འདི་རང་གིས་ཏན་ཏན་ངོ་ཆོད་ཀྱི་རེད། རང་ལ་ཡོད་པ་ནི་དངུལ་རེད། དེ་མ་ཟད་རྒྱུན་པར་རང་གི་གཟུགས་པོ་གསེར་གྱིས་བཏུམ་རྒྱུར་དགའ་བས་འདི་ཉོས་དང་། ང་ལ་ད་ཆ་དངུལ་མེད་ཐབས་མེད་ཅེས་བཤད་པ་དང་། རྒྱ་མོས་ཧ་ལས་ཧང་སངས་ངང་གསེར་གྱི་མགུལ་རྒྱན་དེ་ལག་ཏུ་བླངས་ཏེ། ཨ་ཙི། འདི་ཨོག་ཆོས་མེ་ཏོག་གི་མགུལ་རྒྱན་དེ་མ་རེད་པས། རང་གི་ལག་ཏུ་ག་འདྲས་སེ་རག་བྱུང་ངམ་ཞེས་བཤད། རྒྱ་མོ་དེས་སྐད་ཆ་དེ་བཤད་པའི་སྐབས། མིག་གཉིས་རྩེ་གཅིག་ཏུ་མགུལ་རྒྱན་དེ་དང་མ་བྲལ། བ་ལུའི་མེ་ཏོག་གིས་སྦྱིན་བདག་རྒྱ་མོའི་ཧ་ལས་པའི་གདོང་ལ་ལྟ་བཞིན། དེ་རང་དང་འབྲེལ་བ་ཆེ་བ་གང་ཡང་མེད། གང་ལྟར་ངས་བརྐུས་ནི་མེད། ཉོ་དང་མི་ཉོ་རང་གིས་ལྟོས། ཐོག་མར་སྒོར་མོ་8000་སྤྲད་དེ་ཉོས་པ་ཁྱོད་ཀྱིས་ཀྱང་ཤེས་གསལ་རེད། ཨོག་ཆོས་མེ་ཏོག་གི་མགུལ་རྒྱན་དེ་ཨ་སང་ཡང་མ་ཡོང་བར་ང་ལ་སྤྲད་བྱུང་། ད་ལྟ་སྒོར་མོ་4000་ནས་སྐར་མ་གཅིག་གཅོག་རྒྱུ་མེད་ཅེས་ཚིག་ཐག་ཆོད་པོས་བཤད། སྐད་ཆ་དེ་བཤད་པའི་སྐབས་བ་ལུའི་མེ་ཏོག་རང་ཉིད་ཀྱང་སྦྱིན་བདག་ཅིག་ཡིན་པའི་ཉམས་ཤིག་ཐོན། རྒྱ་མོས་གཉོམ་ཆུང་མདོག་གིས་ཐེ་ཚོམ་སོམ་ཉི་སྤུ་ཙམ་ཡང་མེད་པར་ལྟོ་ཕད་ནས་དངུལ་བཏོན་ཏེ་བ་ལུའི་མེ་ཏོག་གི་ལག་ཏུ་སྤྲོད་ཀྱིན། ང་ཚོ་ཚང་མ་མ་ཤི་ཟིན་ཡང་མཉམ་དུ་ཤི་བའི་གཅེན་གཅུང་རེད། ཁྱོད་ལ་རྗེས་མ་དཀའ་ངལ་ག་རེ་ཡོད་ཀྱང་རྒྱལ་སའི་མཚན་མོའི་སྤྲོ་སྐྱིད་ཁང་ནང་ལ་ལོག་ཤོག་ཕ་གིར་ལས་ཀ་ཡོད་ན་གྲོད་པ་ལྟོགས་པར་ལུས་ཀྱི་མ་རེད་ལ། ལག་ནང་དུ་སྒོར་མོ་མེད་པར་དེ་བས་ལུས་ཀྱི་མ་རེད། ཁྱོད་ཀྱིས་དངུལ་བཏང་སྟེ་རང་གི་འདོད་པ་བཞིན་བེད་སྤྱོད་བྱེད་པའི་སྐབས། མི་ཚོས་སྒོར་མོ་ཁོ་ན་ངོ་ཆོད་པ་ལས། སྒོར་མོའི་ཡོང་ཁུངས་འདྲི་མཁན་མེད་ལ། སྒོར་མོའི་གཙང་བཙོག་ལ་ལྟ་མཁན་དེ་བས་མེད་ཅེས་མངོན་ལྐོག་གཉིས་ལས་བ་ལུའི་མེ་ཏོག་རྒྱལ་སའི་སྤྲོ་སྐྱིད་ཁང་ནང་ལོག་དགོས་པའི་དྲན་སྐུལ་བྱས། འོན་ཏེ་མོའི་སྐད་ཆ་དེ་ནི་ཆུའི་ནང་དུ་དུག་སྦྲིད་བཏང་བ་དང་མཚུངས་ཤིང་། སྐད་ཆའི་མཇུག་རྫོགས་དུས། བ་ལུའི་མེ་ཏོག་མོ་དང་བར་ཐག་རིང་ཙམ་གྱི་སར་སླེབས་ཡོད། བ་ལུའི་མེ་ཏོག་གིས་དངུལ་དེ་ཁྱེར་ཏེ་ཤར་རི་སྨན་ཁང་གི་སྨན་རིན་སྤྲོད་སའི་སྒེའུ་ཁུང་མདུན་དུ་ཕྱིན་ནས། དངུལ་ནང་དུ་གཏོང་གིན། རྒན་ལགས། མགྱོགས་པོ་གནང་དང་། ཨ་ཅག་ལ་ཆུ་དམ་བསྒར་དགོས་ཀྱི་ཡོད། སྐད་ཆ་དེ་གོ་བ་དང་ནང་གི་སྨན་རིན་བསྡུ་མཁན་དེས་ཧ་ཅང་མཐོང་ཆུང་དང་སྣང་མེད་ངང་། བྱས་ན་ད་ལྟ་བར་ནད་པ་བདག་མེད་ངང་འཇོག་མཁན་ཡོད་དམ་ཞེས་གཤེ་གཤེ་བཏང་བར། བ་ལུའི་མེ་ཏོག་གིས་ལན་མ་བརྒྱབ་པའམ་ལན་འདེབས་པའི་དགོས་པ་མེད་པ་བཞིན་ཅི་ཡང་མ་བཤད་པར་ལག་པས་རང་གི་དཔྲལ་བའི་རྔུལ་ཆུ་ཕྱིས་ཀྱིན་ནད་ཁང་གི་ཕྱོགས་སུ་རྒྱུག་ཕྱིན། པད་ཁའི་མེ་ཏོག་ཚ་བས་གཟིར་ཏེ་དྲན་པ་འཐོར་ཡོད། ནད་རོགས་དེས་བ་ལུའི་མེ་ཏོག་མཐོང་བ་དང་མ་མོས་པའི་རྣམ་འགྱུར་ཆེན་པོ་བསྟན་ཏེ། ནད་པའི་ནད་གཞི་ལྕི་པོ་འདི་འདྲ་ལ་ཡང་ཁྱོས་མཐོང་ས་ལ་མ་བསྡད་པ་དེ་འདྲ་དཔེ་སྲིད་མདོག་མེད། སྨན་རིན་མེད་པས་དེ་རིང་ཆུ་དམ་ཡང་ཉུང་དུ་བཏང་སོང་། ནད་པ་འཆོལ་ཏེ་ཆོས་ལབ་རྒྱུན་ཆད་ཀྱི་མི་འདུག་ཅེས་བཤད་པས་མི་འགྲིག་པར་ད་དུང་མུག་མུག་ཏུ་ཅི་ཞིག་ཤོད་ཀྱིན་ཡོད། བ་ལུ་མེ་ཏོག་གིས་ནད་རོགས་ཀྱིས་བཤད་པའི་སྐད་ཆར་ཡིན་མིན་གྱི་ལན་ཅི་ཡང་མ་བཏབ་པར་པད་ཁའི་མེ་ཏོག་གི་ལག་ནས་འཇུས་ཏེ་འབོད་པས། མོས་མིག་སེར་ཁ་ཙམ་ཞིག་གདངས། རིད་ནས་སྐྱི་དཀར་ལྟ་བུར་གྱུར་པའི་ལག་པས་བ་ལུའི་མེ་ཏོག་གི་གདོང་ལ་བྱུག་བྱུག་བྱེད་ཀྱིན། ངས་ཁྱོད་སྡུག་ལ་སྦྱར་སོང་ཞེས་རིག་པ་བསྒྲིམས་ཏེ་སྐད་ཆ་དུམ་བུ་དེ་བཤད་རྗེས་སླར་ཡང་མིག་བཙུམས། ད་ལྟ་སྨན་རིན་སྤྲད་ཙམ་ཡིན་པས་སྨན་གཡོག་མས་པད་ཁའི་མེ་ཏོག་གི་རྐང་ལག་ཚང་མར་ཆུ་དམ་བསྒར། གཡང་འཛོམས་ཀྱིས་སྒོ་ཕྱེ་བ་དང་། པཱ་ལགས་དང་ཨ་མ་ལགས། གཅུང་པོ་ང་ལ་ལྟ་བར་སླེབས་སོང་། ད་དུང་རང་གི་པཱ་ལགས་དང་ཨ་མ་ལགས་ཡང་འདུག་ཅེས་བཤད། པད་ཁའི་མེ་ཏོག་གིས་ཆོས་ལབ་རྒྱག་པ་མ་ཟད་རང་གི་ཕ་མ་གཉིས་ཀྱང་མཇལ་བྱུང་ཞེས་པ་དེ་ནི་རྣམ་རྟོག་ཅིག་ཏུ་མངོན་ཏེ། བ་ལུའི་མེ་ཏོག་གིས་མུ་མཐུད་བསམ་བློ་གཏོང་མ་ནུས་པར་སྨན་པའི་གཞུང་ལས་ཁང་དུ་པད་ཁའི་མེ་ཏོག་གི་ནད་རྟགས་ཤོད་ཀྱིན་ནད་གཞིའི་སྐོར་འདྲི་བར་བསྐྱོད། ཨེམ་ཆིས་མོ་མཐོང་བ་དང་། ཁྱོད་ཡག་པོ་ཞིག་སླེབས་བྱུང་། དེ་མིན་ན་ངས་རང་འཚོལ་བར་ཡོང་རྩིས་ཡོད། ནད་པའི་ནད་རྟགས་ཡག་པོ་མི་འདུག་ཚ་བ་ཉིན་ཤས་བསྟུད་མར་བརྒྱབ་པས་གཉན་ཚད་ཀླད་པའི་ནང་ལ་ཁྱབ་པ་མ་ཟད། མིག་དང་རྣ་མཆོག་ཡང་ཟིན་ཏེ་གཉན་ཁ་འཇགས་པའི་ཐབས་ཤེས་མི་འདུག་གལ་ཏེ་ཚ་བ་མ་འཇགས་པར་ད་ལྟ་ལྟར་བསྡད་ཚེ་ནད་པའི་གཉེན་ཉེ་སྐད་བཏང་སྟེ་རྗེས་འཇུག་གི་གྲ་སྒྲིག་གྱིས། ནད་པ་ལོ་ན་ཕྲ་བས་ང་རང་ཡང་བཟོད་ཀྱི་མི་འདུག་ཡིན་ན་ཡང་ནད་གཞི་ལྕི་བས་བཅོས་ཐབས་མི་འདུག་ཅེས་བློ་ཕམ་ཆེན་པོས་བཤད། བ་ལུའི་མེ་ཏོག་གིས་པད་ཁའི་མེ་ཏོག་གི་ནད་གཞི་བཅོས་ཐབས་ལ་རང་ནུས་ཅི་ཡོད་བཏོན་ཀྱང་འབྲས་བུ་དེ་ལས་ཡོང་རྒྱུ་མེད་པས། མོས་བར་ཁྱམས་ནང་རང་གཅིག་པུར་ངུ་བ་ལས་གཞན་གྱི་བྱ་ཐབས་ཟད། མོས་དེ་ལྟར་ཡུན་རིང་ངུས་རྗེས་ཁ་པར་བཏོན་ཏེ་ཆབ་མདོར་ཡོད་པའི་ཨུག་ཆོས་མེ་ཏོག་གི་ཨང་གྲངས་མནན། ཁ་པར་གྱི་ཕ་རོལ་ནས་ཨུག་ཆོས་མེ་ཏོག་གིས། བ་ལུའི་མེ་ཏོག་བ་ལུའི་མེ་ཏོག་ཅེས་བསྟུད་མར་བོས་བྱུང་ཡང་། མོས་ཁ་པར་ནང་ངུ་བ་ལས་ལན་གཅིག་ཀྱང་མ་བཏབ། ཨུག་ཆོས་མེ་ཏོག་བྲེལ་འཚུབ་ལངས་ཏེ་སྐད་ཤུགས་ཆེན་པོས་ག་རེ། མི་བྱུང་མ་སོང་ངམ། ད་གཟོད་མོས་ཁ་འགུལ་བྱུང་། ཨ་ཅག་ཨུག་ཆོས་མེ་ཏོག་ཨ་ཅག་སྒྲོལ་དཀར་མིའི་རེ་བ་མི་འདུག་ཁྱོད་སང་ཉིན་རང་ལྷ་སར་ཡོང་རོགས། ད་ཉམ་ཆུང་ཁོལ་ཤན་ངས་གཅིག་པུར་བརླག་ཁ་བ་མི་འདུག་ཅེས་བཤད། ཨུག་ཆོས་མེ་ཏོག་གིས་པད་ཁའི་མེ་ཏོག་གི་ནད་གཞིའི་སྐོར་བཤད་པ་དང་། ཉིན་གཉིས་པར་ཆབ་མདོ་ནས་གནམ་གྲུ་བསྡད་དེ་ལྷ་སར་འབྱོར། ཨུག་ཆོས་མེ་ཏོག་པད་ཁའི་མེ་ཏོག་གི་ཉལ་ཁྲིའི་འཁྲིས་སུ་བསྡད་དེ། པད་ཁའི་མེ་ཏོག་ཁྱོད་ཀྱིས་ང་ལ་མིག་ཅིག་ལྟོས་དང་། ང་ཨུག་ཆོས་མེ་ཏོག་ཡིན་ཞེས་ཡང་ནས་ཡང་དུ་འབོད་ཀྱིན་མིག་གཉིས་ནས་མིག་ཆུ་དབང་མེད་དུ་ལྷུང་། དེ་སྔ་དཀར་སར་དཀར་ལ་དམར་སར་དམར་བ་ཤ་སོ་རུས་སོ་ལེགས་པའི་པད་ཁའི་མེ་ཏོག་གདུག་རྩུབ་ཆེ་བའི་ནད་རྟགས་ཀྱིས་མོའི་མཛེས་པ་ཡོངས་སུ་བཅོམ་སྟེ་ད་ལྟ་རུས་སྒྲོམ་པགས་གཡོགས་ཙམ་ཞིག་ཏུ་གྱུར་བ་མཐོང་སྐབས་མིག་ཆུ་མི་ཤོར་བ་ཅི་ལ་སྲིད། ཨུག་ཆོས་མེ་ཏོག་གིས་འབོད་པ་པད་ཁའི་མེ་ཏོག་གིས་མི་ཚོར་བས་མོས་སླར་ཡང་ངུ་ངག་འདོན་གྱིན། པད་ཁའི་མེ་ཏོག་རང་གིས་ང་ལ་མིག་ཅིག་ལྟོས་དང་། ང་ཨུག་ཆོས་མེ་ཏོག་ཡིན་ཞེས་བོས། ད་གཟོད་པད་ཁའི་མེ་ཏོག་ཡུན་རིང་བརྒྱལ་བ་ལས་དྲན་སོས་ཏེ་མོས་མིག་གཉིས་སེར་ཁ་ཙམ་ཞིག་བཏང་སྟེ་ཨུག་ཆོས་མེ་ཏོག་ལ་བལྟས། སྐབས་དེར་མོའི་སེམས་ནང་དེ་ནི་རྨི་ལམ་ཡིན་ནམ་ཡང་ན་རང་ཉིད་སྔར་བཞིན་འཁྲུལ་བ་ཡིན་ནམ། ཨུག་ཆོས་མེ་ཏོག་ས་ཐག་རྒྱང་པའི་ཆབ་མདོ་ལུང་པར་ཡོད། ལྷ་ས་དང་བར་ཐག་ལེ་བར་སྟོང་གིས་ཆོད་ཡོད་པས་ཡོང་མི་ཐུབ། ངས་སེམས་ནང་ནས་མོ་དྲན་དྲགས་ཏེ་འཁྲུལ་བ་རེད་སྙམ་སྟེ་དཀའ་ལས་ཁག་མདོག་ཁ་པོས་མིག་བཙུམ། ད་ལྟ་མོའི་གཟུགས་པོའི་ཟུངས་ཤུགས་ཟད་དེ་མིག་བཙུམ་པར་ཡང་དཀའ་ངལ་ཆེན་པོ་ཞིག་ཡོད། པད་ཁའི་མེ་ཏོག་གིས་ཡ་ང་བའི་ཚུལ་དེ་མཐོང་སྐབས་བ་ལུའི་མེ་ཏོག་དང་ཨུག་ཆོས་མེ་ཏོག་གཉིས་འཐམས་ཏེ་ངུ་བའི་སྒྲས་སླར་ཡང་མོ་གཉིད་ལས་སད་པ་ལྟ་བུ་ཞིག་བྱུང་། ད་གཟོད་མོས་དེ་ནི་མངོན་སུམ་ཡིན་པ་ཤེས་སྐབས་མོའི་གཤིན་པོའི་ལག་པ་འདྲ་བ་དེ་ཨུག་ཆོས་མེ་ཏོག་ལ་བཏང་སྟེ་འཛུམ་ཙམ་བྱས། གདོང་ལས་དགའ་བའི་རྣམ་འགྱུར་རྟ་རྔ་ཙམ་ཞིག་ཐོན། མོས་མུ་མཐུད་རིག་པ་བསྒྲིམས་ཏེ་མིག་གཉིས་ཀྱིས་ཨུག་ཆོས་མེ་ཏོག་ལ་ལྟ་ཁུལ་བྱས་ཀྱང་རང་དབང་མེད་པར་སླར་ཡང་ཟུམ། ཨུག་ཆོས་མེ་ཏོག་གིས་བ་ལུའི་མེ་ཏོག་ལ་བལྟས་ཏེ། དེ་རིང་ལྟོ་ཆས་བཟས་སོང་ངམ་ཞེས་དྲིས་སྐབས། ག་རེ་བཟས་ཀྱང་ག་རེ་སྐྱུག་གི། དེ་རིང་ངས་བཙན་ཤེད་ཀྱིས་འོ་མ་དཀར་ཡོལ་གང་འཐུང་བཅུག་པ་དེ་ཡང་ལམ་སེང་སྐྱུག་སོང་། ད་ཆ་ཨ་ཅག་གི་ཁོག་པའི་ནང་ལྦུ་བ་ལས་ལྷག་མེད། ཅེས་ཤོད་ཀྱིན་མིག་ཆུ་ཁྲོམ་ཁྲོམ་དུ་ལྷུང་། ཡུད་ཙམ་ཕྱིན་རྗེས་པད་ཁའི་མེ་ཏོག་སླར་ཡང་བརྒྱལ་བ་ལས་དྲན་པ་སོས། དེའི་ཕྱི་དྲོ་གློ་བུར་དུ་ནད་གཞི་ཡང་དུ་ཕྱིན་པ་འདྲ་ཞིག་བྱུང་སྟེ། པད་ཁའི་མེ་ཏོག་གྲུང་རིག་རིག་ཆགས། སྐད་ཆ་ཡང་མང་པོ་ཞིག་བཤད་ཐུབ། གློ་བུར་གྱི་དྲག་སྐྱེད་དེར་ཨུག་ཆོས་མེ་ཏོག་དང་བ་ལུའི་མེ་ཏོག་གཉིས་སྤྲོ་བ་ཆེན་པོ་འཕེལ་ཏེ་གཅེན་གཅུང་གསུམ་པོས་རང་གི་སེམས་ནང་གི་སྐད་ཆ་མང་པོ་ཞིག་བཤད་དེ་བསྡད། པད་ཁའི་མེ་ཏོག་གི་སྐད་ཆ་ནི་སྔར་བཞིན་ཕ་མ་གཉིས་དང་གཅུང་པོ་དང་མི་བྲལ་ཞིང་། མོས་ཟེར་ན། གལ་ཏེ་ད་རེས་ང་སྨན་ཁང་ནས་ཐོན་རྒྱུ་བྱུང་ན། ངའི་ཕ་ཡུལ་ལ་ལོག་ནས་གནས་བཟོད་བདེ་བའི་ཞིང་པ་ཞིག་བྱེད་འདོད། ཕྱི་ལོར་གཅུང་པོ་ཡང་སློབ་གྲྭ་ནས་ཐོན་རྒྱུ་ཡིན་པས་ང་ཡང་ཟང་ཟིང་གི་གྲོང་ཁྱེར་འདི་དང་སྙིང་པོ་ཅི་ཡང་མེད་པའི་འཚོ་བའི་ཁོར་ཡུག་དེ་ལས་བྲལ་བར་འདོད་ཅེས་བཤད། ཡང་ཧ་ཅང་ལྷིང་འཇགས་ངང་། སྐྱེ་རྒ་ན་འཆི་ནི་རང་བྱུང་ཆོས་ཉིད་ཡིན་པས་ལྡོག་ཐབས་མེད། ད་ནི་ངའི་ནད་གཞིར་སྨན་བཅོས་བྱས་ཀྱང་ཕན་པ་མེད་པས་མུ་མཐུད་སྨན་བཅོས་བྱེད་འདོད་མི་འདུག་བཟོད་དཀའ་བའི་ནད་དྲག་པོ་འདི་འདྲ་མྱོང་བ་ལས་ཤི་ན་དགའ་ཞེས་བཤད། སྐད་ཆ་དེ་གོ་བ་དང་བུ་མོ་གཞན་གཉིས་ཀྱིས་བཟོད་སྒོམ་མ་ཐུབ་པར་མིག་ཆུ་ཤོར། པད་ཁའི་མེ་ཏོག་ལ་སེམས་གསོ་ཞིག་གཏོང་བར་འདོད་ཀྱང་སུས་ཀྱང་སྐད་ཆ་ཚིག་གཅིག་མ་ཐོན། ཕྱི་དྲོ་ཁོ་གཉིས་ཀྱིས་པད་ཁའི་མེ་ཏོག་ལ་ཟས་ག་རེ་ཟ་འདོད་ཡོད་མེད་སྐད་ཆ་དྲིས་སྐབས། བོད་ཐུག་ཕོར་པ་གང་འཐུང་འདོད་འདུག་ཁྱོད་གཉིས་ཀྱིས་བོད་ཐུག་ཉོས་པའི་ཞོར་ལ་ང་ལ་བོད་སྨན་ཁྱུང་ལྔ་ཤོག་ཆག་ཅིག་ཉོ་རོགས་ཞེས་པ་ལྟར་བ་ལུའི་མེ་ཏོག་གིས་རྒྱུགས་ཏེ་སྔོན་ལ་བོད་སྨན་འཚོང་ས་ཞིག་ནས་བོད་སྨན་ཁྱུང་ལྔ་ཤོག་ཆག་ཅིག་ཉོས། དེ་རྗེས་བོད་ཟས་ཁང་ཞིག་ལས་བོད་ཐུག་ཕོར་པ་གང་བླངས་ཏེ་རླངས་པ་འཚུབ་འཚུབ་ཀྱིས་བོད་ཐུག་པད་ཁའི་མེ་ཏོག་གི་ལག་ཏུ་སྤྲད་དེ་སོ་སོས་ཟ་རུ་བཅུག་ པད་ཁའི་མེ་ཏོག་གིས་བོད་ཐུག་ཕོར་པ་གང་པོ་དེ་ཞིམ་མདོག་ཁ་པོས་ཆ་ཚང་འཐུང་། ཡུད་ཙམ་ནས་མོའི་གདོང་གཤིས་ཀྱང་ཅུང་ཁུག་སྟེ་དེ་བས་གྲུང་རིལ་རིལ་ཞིག་ཆགས། པད་ཁའི་མེ་ཏོག་གིས་ཁོ་གཉིས་ལ་བལྟས་ཏེ་སླར་ཡང་། གཅིག་བྱས་ན་ནད་འདིས་ང་ད་ཕར་གཏོང་གི་མ་རེད། ད་ནི་ཤི་ན་འདྲ་པོ་རེད། མི་ཚེ་འཁྱོལ་བ་རེད། ད་ཆ་སེམས་ཁྲལ་ཆེ་ཤོས་ནི་གཅུང་པོ་རེད། གཅུང་པོ་སློབ་གྲྭ་ཐོན་པར་ད་དུང་ལོ་གཅིག་ཡོད་པས། གལ་ཏེ་ང་ལ་བཀྲ་མ་ཤིས་པ་འདྲ་བྱུང་ན་གཅུང་པོའི་འཚོ་བའི་འགྲོ་གྲོན་དང་ལབ་རིན་ཁྱོད་གཉིས་ཀྱིས་གཏོང་རོགས། གཡང་འཛོམས་རང་གི་གཅུང་པོར་ཁ་པར་བརྒྱབ་སྟེ་ང་ཁ་པར་མི་འགྲོ་བའི་ས་ཁུག་ཀྱོག་ཅིག་ལ་ལས་ཀ་བྱེད་པར་ལོ་གཅིག་བཏང་བ་རེད་ཟེར་རོགས། ཁྱིམ་ལ་ཡང་དེ་ལྟར་ཡིན། སྐད་ཆ་དྲང་པོ་བཤད་ན་ང་ཤི་ན་སྤྱི་ཚོགས་ལ་མི་ངན་ཞིག་ཉུང་དུ་སོང་བ་རེད། ཕྲུ་གུ་སྒལ་པར་འཁྱེར་ཏེ་མཚན་མོའི་སྤྲོ་སྐྱིད་ཁང་ནང་རང་གི་ཁྱོ་བོ་འཚོལ་བར་ཡོང་མཁན་བུད་མེད་དེ་དག་ལ་བསམ་ན་ངོ་མ་ང་ངོ་གནོང་གི་འདུག་ང་ཚོ་དེ་རིང་གི་གནས་བབ་འདི་འདྲ་ཞིག་ལ་ལྷུང་བ་ནི་ང་ཚོའི་ལས་ཁོ་ན་ལས་སྤྱི་ཚོགས་དང་འབྲེལ་བ་མེད། འཇིག་རྟེན་འདི་དང་དེ་བས་འབྲེལ་བ་མེད། ད་ལྟ་བསམ་ན་ང་ཚོ་ཟ་རྒྱུ་ཁམ་གང་མེད་པར་ཐམས་ཅད་མུ་གེས་ཤི་འགྲོ་བའི་གནས་སུ་མ་ལྷུང་ན་ཐབས་སྡུག་ཞིང་ཡིད་མུག་པའི་ལས་ངན་འདི་འདྲ་བྱེད་མི་རུང་། རྗེས་མ་མིང་ཆད་ངན་པ་སྒལ་པར་འཁྱེར་ཏེ་མི་ཚེ་གཅིག་ལ་མགོ་བོ་བཏེག་རྒྱུ་མེད་ལ། ལུས་བཙོག་པ་ཡར་ཀླུང་གཙང་པོར་བཀྲུས་ཀྱང་དག་ཐབས་མེད། ཅེས་རང་གི་སྔ་ཆད་ཀྱི་ལས་ལ་འགྱོད་གདུང་དྲག་པོ་བྱས་ཏེ་དེ་ལྟར་བཤད། མོའི་འགལ་བས་ཁེངས་པའི་སྐད་ཆ་དེ་དག་ཉན་རྗེས་ཨུག་ཆོས་མེ་ཏོག་གིས་ད་ལྟའི་བྱ་དཀའ་བའི་གནས་བབ་ལས་གཡོལ་ཆེད་འཛུམ་ཙམ་བྱས་ཏེ། ངས་ད་བར་གང་བྱས་ཚང་མ་ཨ་མར་བཤད་པ་ཡིན། ད་ཆ་ཨ་མས་ང་ལ་བསམ་ཤེས་ཐུབ་པ་མ་ཟད་སེམས་བཙོག་པ་མིན་ན་མི་གཙང་མ་རེད། ཁྱོད་ཚོ་ལོ་ན་ཆུང་བས་བསམ་ཤེས་མ་ཐུབ་པ་རེད། དེར་བརྟེན་དཀོན་མཆོག་ལ་འགྱོད་བཤགས་བྱས་ན་འགྲིག་གི་རེད་ཟེར་གྱི་འདུག་ལོ་འདི་དག་ནང་ངེད་མ་སྨད་ཁ་བྲལ་བའི་གདུང་བའི་ཁྲོད་ལས་ངའི་ཨ་མ་ཕ་མ་བུ་ཕྲུག་གི་ལ་རྒྱ་རྙེད་འདུག་ང་དྲན་པའི་གདུང་བའི་མཆི་མས་ངའི་ཨ་མའི་རང་གཤིས་ཚ་བའི་གཤིས་ཀ་ངན་པ་དེ་དོར་ཏེ་ད་ཆ་ང་ལ་དུང་ཞིང་གཤིས་ཀ་ཡང་འཇམ་དུ་སོང་འདུག་ངའི་སེམས་པ་ཡང་གྲང་མོ་རྡོ་ལས་གྲུབ་པ་ཞིག་མིན་པས་ད་ལྟ་ཕ་མ་རྒན་འཁོགས་གཉིས་ལ་ཞབས་ཞུ་ཧུར་ཐག་ཞུས། བློ་གནད་ལ་ཕབ་སྟེ་ཕ་མ་གཉིས་ཀྱི་འཁྲིས་སུ་བསྡད་མཁན་ཡིན། ཁྱོད་དྲག་སོང་ན་ང་ཚོ་སྔར་བཞིན་ཕ་མ་གཅིག་གི་གཅེན་གཅུང་བཞིན་ཕན་ཚུན་རོགས་རམ་བྱས་ཏེ་འཚོ་བ་གསར་པ་སྐྱེལ་ཆོག་གི་རེད་ཅེས་སེམས་གསོ་བྱས། དེའི་དགོང་མོར་ཁོ་ཚོ་གཅེན་གཅུང་གསུམ་ཆུ་ཚོད་10་པ་མ་ཟིན་བར་སྐད་ཆ་བཤད་དེ་བསྡད། དེ་རྗེས་པད་ཁའི་མེ་ཏོག་གིས་བ་ལུའི་མེ་ཏོག་ལ་བལྟས་ཏེ། དོ་ནུབ་ང་སྐྱོན་མི་འདུག་པས་ཁྱོད་ཨུག་ཆོས་མེ་ཏོག་དང་མཉམ་དུ་ལོག་རྒྱུགས། ཉིན་འདི་དག་ནང་ཁྱོད་ལ་གཉིད་ཡག་པོ་བྱུང་མ་སོང་ཞེས་ངེས་པར་དུ་ལོག་དགོས་པའི་རེ་བ་བཏོན། ད་དུང་འགྲོ་ཁར་བ་ལུའི་མེ་ཏོག་ལ་ད་གིན་མངགས་པའི་བོད་སྨན་དེ་དགོས་ལུགས་བཤད། བ་ལུའི་མེ་ཏོག་གིས་ཐུག་པ་ཚ་པོ་དེ་ཁོ་ནར་བསམ་བློ་བཏང་སྟེ་སྨན་པད་ཁའི་མེ་ཏོག་ལ་སྤྲོད་རྒྱུ་བརྗེད་པས་མོས་ཨམ་ཕྲག་ལས་སྨན་དེ་བཏོན་ཏེ་ཨ་ཅག་གི་ལག་ཏུ་སྤྲོད་པ་ལས་གཞན་གྱི་དོགས་པ་གང་ཡང་མ་བྱུང་། སྐབས་དེར་མོའི་ནད་གཞི་ངོ་མ་དྲག་སྐྱེད་ཆེན་པོ་བྱུང་བ་བཞིན་རིག་པ་གསལ་ལ་གཟུགས་པོ་ཡང་བདེ་རུ་ཕྱིན་པ་ལྟ་བུ་ཞིག་ཡོད་པས། ཁོ་གཉིས་པད་ཁའི་མེ་ཏོག་གིས་བཤད་པ་བཞིན་མོ་དང་ཁ་གྱེས་ཏེ་ཁོ་ཚོས་གཡར་བའི་ཁང་ཆུང་དེའི་ནང་ལ་ལོག་དེའི་ནུབ་མོར་བ་ལུའི་མེ་ཏོག་ནམ་རྒྱུན་ཅི་འདྲ་ཞིག་ལས་གཉིད་སྐྱིད་པ་ཞིག་ཁུག་སྟེ་ཞོགས་པའི་ཆུ་ཚོད་7་པ་བར་གཉིད་ལ་ཤོར། མོའི་རྨི་ལམ་ནང་དུ་པད་ཁའི་མེ་ཏོག་བོད་ཆས་ལེགས་པོ་ཞིག་གྱོན། སྐེ་ལ་བྱུ་རུའི་དོ་ཤལ་བཏགས། སྒལ་པར་ལུག་ཤ་ཁོག་ཅིག་ཁྱེར་ཏེ་ཁང་ཆུང་ནང་འཛུམ་དམུལ་དམུལ་ངང་སླེབས། མཚམས་དེར་མོ་ཧ་དེ་གཉིད་ལས་སད། འཚབ་འཚུབ་ཀྱིས་མལ་ལས་ལངས་ཏེ་དོན་དེ་ངོ་མའམ་རྨི་ལམ་ཅི་འདྲ་ཞིག་ཡིན་མིན་ལྟ་སྐབས། ད་གཟོད་དེ་ནི་རྨི་ལམ་མི་རྟག་སྒྱུ་མའི་གར་ལྟ་བུ་ཞིག་ཡིན་པ་ཤེས་ཏེ་མོའི་སེམས་ལ་འཚབ་ཤ་ལངས། མོས་ཨུག་ཆོས་མེ་ཏོག་མལ་ལས་བསླངས་རྗེས་འཚབ་འཚུབ་ངང་སྨན་ཁང་དུ་རྒྱུགས། ནད་ཁང་ནང་པད་ཁའི་མེ་ཏོག་གཉིད་ལ་ཤོར་བ་ལྟར་མིག་གཉིས་བཙུམས་ཏེ་འགུལ་རྒྱུ་མེད། དེ་ཉིན་ནད་རོགས་དེ་ཡང་གཉིད་སྟུག་པོ་ཞིག་ཁུག་སྟེ་ཡོད་པས་ནད་ཁང་ཧྲིལ་པོ་ཁ་ཁུ་ལྷག་པར་དུ་སིམ་པོར་གྱུར། ཨུག་ཆོས་མེ་ཏོག་གིས་བ་ལུའི་མེ་ཏོག་ལ་བལྟས་ཏེ། མདང་ནུབ་ན་ཚ་ཞེ་དྲག་བཏང་མེད་པ་འདྲ། ད་ལྟ་ཡང་གཉིད་ལ་ཡུར་འདུག་ཡིན་ན་ཡང་མིག་གཉིས་ལས་མིག་ཆུ་ལྷུང་བའི་ཤུལ་སྐམ་མེད་པ་ལྟར་མཐོང་རྒྱུ་འདུག་ཅེས་ཡ་མཚན་དང་བཅས་ཏེ་མོའི་དཔྲལ་བར་ལག་པས་འཆང་སྐབས་གྲང་རྐྱང་ཡིན། ཨུག་ཆོས་མེ་ཏོག་འཚབ་ཤ་ལངས་ཏེ་མོ་དཀྲུག་དཀྲུག་བཏང་བའི་ཚེ། ད་གཟོད་མོ་ཁོ་གཉིས་དང་གཏན་བྲལ་གྱི་འཇིག་རྟེན་གཞན་ཞིག་ཏུ་བཞུད་ཟིན་པ་ཤེས། གཅེན་གཅུང་གཉིས་ཀྱི་ངུ་སྒྲས་ནད་རོགས་དེའི་སྐྱིད་པའི་གཉིད་ལས་འཕྲོག་པ་མ་ཟད། ཁ་ཁུ་སིམ་པའི་ཞོགས་པའི་ནད་ཁང་གི་ལྷིང་འཇགས་དེ་ཡོངས་སུ་དཀྲོགས། མོའི་སྔས་ཀྱི་འགྲམ་དུ་བོད་སྨན་ཁྱུང་ལྔ་རིལ་བུ་ནག་ཆུང་རེ་གཉིས་འཐོར་ཡོད་པ་དང་། མིག་གཉིས་ཀྱང་དམ་དུ་བཙུམས་ཏེ་ཧ་ལམ་འཇིག་རྟེན་འདིར་ཞེན་ཆགས་གང་ཡང་མེད་པ་ལྟར་དུ་སྣང་བས། ད་གཟོད་གནས་ཚུལ་ཅི་བྱུང་གསལ་པོར་རྟོགས། ཀྱེ་མ། ཀྱི་ཧུད། ཡ་ང་བའི་བུ་མོ་དེ་ནམ་ཡང་འཇིག་རྟེན་འདི་ནས་ཁ་བྲལ་སོང་། པད་ཁའི་མེ་ཏོག་འདས་སོང་། ངོ་མ་བཤད་ན་སྨད་འཚོང་མ་ཞིག་གྲག་འགུལ་ཅི་ཡང་མེད་པར་ཤི་སོང་། དེ་ཉིན་གྲོང་ཁྱེར་འདི་ཡི་ནམ་མཁའ་སྔར་བཞིན་དྭངས་ལ། ཚ་དྲོད་ཆེ་བའི་ཉི་མ་ནི་སྔར་བཞིན་ཤར་ཕྱོགས་རི་བོའི་སྤོ་ནས་ཤར་བྱུང་། ཁོ་གཉིས་ཀྱིས་པད་ཁའི་མེ་ཏོག་གི་རྗེས་འཇུག་སྟབས་བདེ་ཞིག་བྱས་རྗེས། ཨུག་ཆོས་མེ་ཏོག་རང་ཡུལ་དུ་ལོག། ཕ་ལུའི་མེ་ཏོག་གིས་ཨུག་ཆོས་མེ་ཏོག་སླར་ཡང་རླངས་འཁོར་འབབ་ཚུགས་སུ་བསྐྱལ། འབབ་ཚུགས་དེ་ནི་སྔར་གྱི་འབབ་ཚུགས་དེ་ཡིན་ལ། མི་ཚོགས་ཀྱང་སྔར་ལྟར་ཆེ། ཨུག་ཆོས་མེ་ཏོག་གིས་གཅུང་མོ་ཕ་ལུའི་མེ་ཏོག་ལ་སེམས་པ་འཁྲེང་ཞིང་གནས་བཟོད་མི་བདེ་བའི་ངང་ཕྱི་བལྟས་ཡང་ནས་ཡང་དུ་ལྟ་གིན་རང་ཡུལ་དུ་ཐོན། ཁ་སྔོན་འབབ་ཚུགས་དེ་ནས་གྱེས་ཏེ་ཡོང་སྐབས་སྨན་ཁང་ནང་དུ་ད་དུང་མོ་སྒུག་མཁན་མི་ཞིག་ཡོད། ད་ལྟ་ནི་མོ་རང་ཁེར་པོ་ཡིན་པས་གང་འགྲོའི་གནས་ལ་སྣང་བ་གཏོང་མཁན་མེད་ལ། མོ་སྒུག་སྟེ་སྡོད་མཁན་ཡང་མེད། ཕ་ལུའི་མེ་ཏོག་གིས་ངལ་ཞིང་དུབ་པའི་ལུས་ལ་ཤུགས་མེད། གོམ་པ་སྤོ་བར་རྐང་པ་འདེགས་མི་ཐུབ་པ་ལྟར་དུ་བྱུང་བས། མོའི་གོམ་པ་ཡང་འཁྱར་འཁྱོར་ངང་རླངས་འཁོར་འབབ་ཚུགས་དང་ཐག་ཉེ་བའི་ཁྲོན་བོད་ལམ་གཉིས་རྡོ་རིང་གི་གཡས་སུ་ཇ་ཁང་ཞིག་ཡོད་པ་དེའི་ཕྱོགས་སུ་སྤོས། ཇ་ཁང་གི་སྒོ་འགྲམ་དུ་རྐུབ་བཀྱག་ཐོགས་ཏེ་ཞབས་ཞུ་མ་བུ་མོ་ཞིག་ཡོང་སྟེ། ཨ་ཅག་གསོལ་ཇ་མཆོད་མཁན་ཡིན་ནམ། ཡང་ན་བཞེས་ཐུག་མཆོད་མཁན་ཡིན། ཞེས་མོའི་ལན་སྒུག་ནས་ཡོད། མོས་སྐད་ཤུགས་མེད་ལ་ཉོབ་མདངས་ཀྱི་ངང་། ཇ་གཅིག་ལྟམ་ཞིག་ཁྱེར་ཤོག་ཅེས་པ་དང་། བུ་མོ་དེས་བདེ་ལྕག་འཁྱོག་པོས་ཇ་གཅིག་ལྟམ་ཞིག་ཁོ་མོའི་མདུན་དུ་བསྐྱལ། མོས་དེ་ལས་ཇ་མངར་མོ་གི་ལ་སི་གང་འཐུང་། ད་ནི་མོ་ལ་ལས་བྲེལ་མེད་ལ་ཁུག་མའི་ནང་སྒོ་ཚགས་ལས་མེད། མཚམས་འདིར་ལུས་དལ་ན་གྲོད་པ་དལ་བའི་དཔེ་དེ་མོའི་ཐོག་ལ་འཚམ་ཤོས་སུ་བྱུང་། ཁོ་མོ་ཇ་ཁང་དེའི་ཡུན་རིང་བསྡད་དེ་གཡས་གཡོན་ལ་ལྟ་བའི་ཚེ། ཇ་ཁང་གི་ནུབ་ངོས་སུ་བོད་ཟས་ཁང་ཁ་ཤས་ཡོད་པ་དང་། བོད་ཟས་ཁང་གི་ཞབས་ཞུ་མ་དེ་ཚོ་ནི་སྒོ་འགྲམ་དུ་རྐུབ་བཀྱག་སྟེང་རྐང་བརྐྱངས་ལག་བརྐྱངས་བྱས་ཏེ་བསྡད། ལག་ཏུ་ཐ་མག་བཟུང་ནས་འཐེན་གྱིན་དུ་བ་སྔོ་ལྷོག་ལྷོག་ཏུ་བཏང་། རྒྱ་ལམ་སྟེང་འགྲོ་མཁན་གྱི་སྐྱེས་པ་ཚོར་ཁ་ཤོབ་དང་བརྙས་བཀོལ་གྱིན་བསྡད་ཡོད། བུ་མོ་དེ་ཚོས་གྲོང་ཁྱེར་ནང་དར་སོ་ཆེ་བའི་གོས་ཐུང་སྐེད་པ་དམར་པོ་རེ་གྱོན། དེ་གྱོན་མི་ཤེས་པས་སྐེད་པ་ནག་པོ་དེ་སྔོ་ཉི་ལེར་ཕྱིར་མངོན་ཡོང་བ་དང་། སྟོད་ལ་གྱོན་པའི་སྟོད་གོས་ཀྱི་གོང་པ་དམར་ལ་འོ་ཤུབ་གྱོན་པའི་གོམས་གཤིས་འཇགས་མེད་པས་ནུ་མའི་རང་གཟུགས་ཕྱིར་མངོན་ཡོང་གི་ཡོད། གདོང་ལ་པོ་ཏྲ་རྩམ་པ་བསྐུས་པ་ལྟར་བྱུགས། པོ་ཏྲ་ཡིས་གཡོགས་པའི་གདོང་དཀར་པོ་དེ་མཇིང་པ་ནག་པོ་དེ་དེ་བས་མངོན་གསལ་དུ་གྱུར། ཆུ་ལ་གཙང་མ་བྱུགས་པའི་ངང་ཚུལ་དེ་ནི་ཕྱི་འཁྱག་ཟད་མ་ཐག་པའི་ཆུ་ལྟར་དམར། ཁོ་ཚོའི་གདོང་ལས་ཚོན་ཁྲ་མི་འདྲ་བའི་སབ་ཁྲའམ་ཡང་ན་ཤ་མདོག་མི་གཅིག་ལ་མི་རིགས་མི་གཅིག་པ་ཁ་ཤས་ཡོད་པ་ལྟར་དུ་སྣང་། མི་ལ་བལྟས་ནས་སྡོད་པ་ནི་ད་བྱེད་དུས་ཅི་འདྲའི་དགོད་བྲོ་བ་ཞིག་ཡིན། དེ་སྔ་རང་གི་གདོང་ལ་དཀར་དམར་བྱུགས་ཏེ་སྐྱེས་པ་ཚོའི་མིག་ལ་བསྟན་ཡང་། ད་ཆ་མོས་བུ་མོ་འདི་དག་ལ་ལྟ་སྐབས་ཅི་འདྲའི་སྙིང་པོ་མེད་པ་ཞིག་ཏུ་མཐོང་། ཡུད་ཙམ་ནས་བོད་ཟས་ཁང་གི་སྒོ་འགྲམ་བརྒྱུད་དེ་སྐྱེས་པ་གཉིས་ཁ་བརྡ་བྱེད་ཀྱིན་ལམ་ལ་འགྲོ་གིན་ཡོད། བོད་ཟས་ཁང་ཞིག་གི་སྒོ་ཡོལ་ཟིང་ཀའི་འོག་ནས་བུ་མོ་ཞིག་གིས་ལག་པས་སྒོ་ཡོལ་གྱི་ཟུར་ལ་འཇུས་ཏེ་ཟུར་མིག་ལྟ་གིན་སྐྱེས་པ་གཞོན་པ་དེར། ཇོ་ལགས་ཡར་ཤོག་ཅེས་གཡོ་དང་སྦྲགས་ཏེ་བཤད། མི་དེས་ཧ་ཅང་སྣང་མེད་ངང་བུ་མོ་དེར་ལྟ་ཙམ་བྱས། མཐོང་ཆུང་གི་མིག་མདའ་ཞིག་འཕངས། ཁ་ནས་ཧ། ཞེས་ཁྲེལ་དགོད་ཞིག་དགོད་དེ་ཁ་ཡ་མ་བྱས་པར་སྔར་བཞིན་རང་གི་ལམ་དུ་ཆས། བུ་མོ་དེས་སྐད་ཤུགས་ཆེ་རུ་བཏང་སྟེ། འུ་ཙི་ཅོ། རྒྱུ་འབྲས་མེད་པ་འདི་འདྲ་མ་བྱེད། ཁ་ཉིན་ཁྱོད་འདི་གར་ཡོང་དུས་རྣམ་འགྱུར་འདི་འདྲ་རེད་མི་འདུག་ཅེས་བཤད་པ་དང་། སྐྱེས་པ་དེས་རང་ཉིད་ལ་མ་ཉེས་ཁ་གཡོག་བྱས་པའི་རྣམ་པ་སྟོན་བཞིན་དུ་ཁོའི་གདོང་དམར་རྐྱང་ཆགས། གོམ་པ་ཡང་སྤོ་མི་ཤེས་པར་གྱུར་ཏེ་རང་དང་མཉམ་དུ་ཡོད་པའི་སྐྱེས་པ་དེར་ལྟ་ཙམ་བྱས། དེ་རྗེས་བུ་མོ་དེ་ཡི་འགྲམ་དུ་ཚུར་ཡོང་། བུ་མོ་གཉོམ་ཆུང་དེའི་བྲང་ནས་འཇུས་ཏེ་དཀྲུག་དཀྲུག་གཏོང་གིན། ངོ་ཚ་རྒྱུ་མེད་པའི་ཞང་ཚོ་མ། གདོང་མིག་ཡག་པོ་ལྟོས་དང་། ང་ལྟ་བུ་ཁྱོད་ཚོའི་སར་ཡོང་སྲིད་དམ། སོ་སོའི་མདོག་ལ་མ་བལྟས་པར་མི་ལ་གང་བྱུང་དུ་ཞྭ་མོ་མ་གཡོག་ཨ། ཅེས་བཤད་རྗེས་དེ་ལས་གྱེས་ཏེ་རང་གི་ལམ་དུ་ཆས་རྩིས་བྱས། སྐྱེས་པ་རོགས་པ་དེས་ཁོ་ལ་ཡ་མཚན་གྱི་མིག་གིས་ལྟ་གིན། ཁྱོད་དེ་རིང་ག་རེ་བྱས་སོང་བ་རེད། རྒྱ་ལམ་སྒང་གི་བུ་མོ་དེ་ཚོས་བཤད་པའི་སྐད་ཆར་རྣ་བ་གཏོང་རྒྱུ་ག་རེ་ཡོད། ཅེས་པའི་སྐད་ཆ་དེ་གོ་བ་དང་ཁོ་དེ་བས་ཁོང་ཁྲོ་ལངས་ཏེ་ལྟག་ལོག་བརྒྱབ་སྟེ་མོའི་སྣ་ལ་རྣམ་གཡེང་ཞིག་བཏང་རྗེས་སྐད་ཆུང་ངུས་རྒྱ་སྐད་ཀྱི་ལམ་ནས། 贱货། ཞེས་བཤད། དེ་རྗེས་གདོང་དམར་རྐྱང་ཆགས་ཏེ་སྐྱེས་པ་རོགས་པ་དེར་དག་སའི་ལམ་ཅི་ཞིག་ཤོད་ཀྱིན་ཕྱི་བལྟས་ཀྱང་མ་ལོག་པར་ལམ་དུ་བཞུད། ཉིན་མོ་འདྲ་ཆགས་ལ་མཚན་མོ་གཞང་ཁང་ནང་ཅི་མི་སྙམ་པར་ཡོང་མཁན་གྱི་འཆལ་པོ་དེས་བུ་མོ་དེར་མཐོང་ཆུང་གི་མིག་བལྟས། རང་ལ་ཕོག་ཐུག་བྱུང་བའི་ཚུལ་གྱིས་ཁ་རྡུང་དྲག་པོ་གཏོང་བ་ལས་ཁོ་ཚོ་ག་རེ་བསམ་མིན་ལ་བསམ་བློ་མི་གཏོང་ལ་ཁོ་ཚོར་གདུང་སེམས་དེ་བས་མི་སྐྱེ། ཁོ་དང་འདྲ་བའི་གཟིག་པགས་གྱོན་པའི་སྐྱེས་པ་འདྲ་ཆགས་པོ་དེ་ཚོའི་བསམ་པར། སྨད་འཚོང་མ་ཞིག་ཡིན་ཚེ་ཚང་མ་བློ་སྙིང་མེད་པ་དང་ངོ་ཚ་ཞེ་ཁྲེལ་མེད་པ། རང་བརྩིའི་བསམ་བློ་མེད་ལ་རྗེས་དཔག་གི་བསམ་བློ་དེ་བས་མེད་པའི་སྐྱེ་དངོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད། བུ་མོ་དེ་ནི་སྣང་ཚུལ་དེ་དག་ལ་སྔ་ས་ནས་གོམས་པ་ལྟར་ ཧ་ལམ་ཕོག་ཐུག་གང་ཡང་བྱུང་མེད་པ་འདྲ་ཞིང་། མོས་སྣང་མེད་ངང་ཁོའི་རྗེས་ལ་བལྟས་ཏེ། ལགས། ཁྱེད་རང་ཉིན་མོ་མི་དང་མཚན་མོ་འདྲེ་ཡིན་པ་རེད། མ་གཞི་ནས་མཚན་མོ་ང་ཚོར་ངོ་ཚ་མེད་ལ། ང་ཚོའི་འཁྲིས་ལ་ཡོང་མཁན་སྐྱེས་པ་རྣམས་ནི་དེ་བས་རྒྱུ་འབྲས་མེད་པ་ཞིག་ཅི་རེད། ཅེས་ཁྲེལ་དགོད་དང་བཅས་ཏེ་སྨྲས། མོའི་སྐད་ཆ་དེ་ཁོས་གོ་མིན་ཆ་མི་རྟོགས་པར་ལན་བརྡ་བྱེད་མཁན་མ་བྱུང་། ཁོའི་རྒྱབ་གཟུགས་ནི་སྔ་ས་ནས་མོའི་མིག་ལམ་ལས་ཡལ་ཟིན་ལ། སྐད་ཆ་དེ་དག་ཀྱང་ལྷགས་རླུང་བསིལ་པོའི་ཁྲོད་དུ་ཡལ་བ་དང་འདྲ། མོས་ནང་གི་ཀོག་ཙེའི་པགས་པ་གཡུག་གིན་གཅེན་གཅུང་ཚོ་དང་མཉམ་དུ་དགོད་སྒྲ་ལྷང་ངེར་བསྡད། མཚམས་དེར་གཡང་འཛོམས་ཀྱི་མིག་མདུན་དུ་སླར་ཡང་པད་ཁའི་མེ་ཏོག་གི་གཟུགས་བརྙན་ལྷམ་མེར་གསལ། པད་ཁའི་མེ་ཏོག་ན་ཟུག་ཆེ་ཞིང་སྐབས་རེར་འགྱེལ་བ་ལས་གསོད་སྐབས། ད་ཆ་ངའི་འདས་པའི་དུས་ལ་འཁང་ར་དང་འགྱོད་སེམས་ལས་མེད། གནས་འདི་ནི་ངའི་ལས་ཀ་དེ་ང་ལ་བཞག་པའི་ཤུལ་རྫས་གཅིག་པུ་དེ་རེད། ཅེས་འགྱོད་སེམས་ཀྱི་མཆི་མ་ལྷུང་ལྷུང་དུ་བབས་ཀྱིན་བཤད་པ་འདི་དྲན་པ་དང་། རྣ་ལམ་དུ། ལས་ཀ་ག་རེ་བྱེད་ཆེད་བཞག་སྟེ་ཡིན་གཅིག་ལས་ཀ་འདི་འདྲ་ཞིག་བྱེད་དགོས་དོན་ག་རེ་ཡོད། ཅེས་པའི་ཨེམ་ཆི་བུ་མོ་དེའི་སྐད་ཆ་དེ་ཡང་ཡང་ནས་ཡང་དུ་ཐོས་ཤིང་བྲག་ཆ་འཐབ་པ་ལྟ་བུ་བྱུང་བས། མོའི་སྣ་ལ་ཟུག་རྔུ་དྲག་པོ་ཞིག་བཏང་། རེད་ཨང་། ཞང་མཚོ་མའི་མིང་ཐོགས་པའི་རྗེས་ནམ་ཡང་ཞང་མཚོ་མ་རེད། མོས་དེ་ལྟར་ཆིག་ལབ་རྒྱག་གིན་རྡོ་རིང་འདབས་ཀྱི་རྒྱ་ལམ་སྟེང་ལ་བལྟས་ཏེ་བསྡད། དེ་ཉིན་རླངས་འཁོར་ཡང་དེ་ཙམ་གྱིས་མང་རྒྱུ་མེད། རྒྱ་ལམ་སྟེང་དུ་སློབ་དཔོན་པདྨའི་སྐུ་པར་བཙུགས་པའི་མི་མཐིང་གི་ཐེ་ཆུང་ཞིག་གི་ནང་ཉལ་ཆས་དང་བཀོལ་ཆས་བླུགས་ཏེ་མི་ཞིག་གིས་འཐེན་ནས་མདུན་ལ་ཕྱིན་པ་དང་། དེའི་རྗེས་ལ་མགོ་བོ་དཀར་པོར་གྱུར་པའི་བཙུན་མ་ཞིག་གིས་ཕྱག་འཚལ་གྱིན་པོ་ཏཱ་ལའི་ཕྱོགས་སུ་དལ་བུར་བསྐྱོད་ཀྱིན་ཡོད་པ་རེད། མདུན་གྱི་ངང་ཚུལ་དེ་བ་ལུའི་མེ་ཏོག་གིས་མཐོང་སྐབས། དེ་ནི་རྒྱ་བཟའི་མཚན་མོའི་སྤྲོ་སྐྱིད་ཁང་ནང་གི་ཁྲ་ཁྲ་སིལ་སིལ་གྱི་ཚུལ་དེ་དང་བསྡུར་ན། ཅི་འདྲའི་བབ་ཆགས་ལ་མཐོང་སྣང་དོད་པ་ཞིག་བྱུང་བ་དང་། བཙུན་མ་རྒན་མོ་དེས་ཕྱག་འཚལ་བའི་ཚུལ་དེ་ནི་ཅི་འདྲའི་ཡིད་དབང་འཕྲོག་པ་ཞིག་ཏུ་མཐོང་སྟེ། གློ་བུར་དུ་དད་པའི་སྤུ་ལོང་གཡོ་ཞིང་ལྷད་མེད་ཀྱི་བརྩེ་སེམས་བཅངས་ཏེ་གནས་མཇལ་ཞུ་བར་ཡོང་ཡོད། ལམ་ངན་ཁྱད་དུ་བསད་དེ་གནས་མཇལ་ཞུ་བར་ཡོང་ཡོད། ལྷ་ལ་རྫུ་འཕྲུལ་མེད་པ་མིན། རྩེ་གཅིག་དད་པ་མེད་པའི་རྐྱེན་གྱིས་ཡིན། ཞེས་པའི་གཞས་དེ་མོའི་རྣ་ལམ་དུ་ལྷང་ལྷང་གྲགས། མིག་གཉིས་རྩེ་གཅིག་ཏུ་བཙུན་མ་རྒན་མོའི་ཕྱག་འཚལ་བའི་ཚུལ་ལ་བལྟས། སྐབས་དེར་རང་དབང་མེད་པར་ཁོ་མོའི་མིག་གཉིས་མིག་ཆུས་བཀང་། རྐང་པའི་འདེགས་འཇོག་ཀྱང་བཙུན་མ་དེའི་ཕྱག་འཚལ་བའི་རྗེས་ལ་སྤོས། བཙུན་མ་རྒན་མོ་དེས་གཡས་གཡོན་གྱི་ཟང་ཟིང་ལ་དོ་སྣང་མེད་པར་རིག་པ་རྩེ་གཅིག་ཏུ་བསྒྲིམས། ཁ་ནས་མ་ཎི་འདོན་བཞིན་བདེ་འཇགས་འཁྱུག་པོས་ཕྱག་འཚལ་བཞིན་ཡོད། བ་ལུའི་མེ་ཏོག་གིས་གོམ་པའི་འདེགས་འཇོག་མཚམས་མ་བཞག་པར་བཙུན་མ་དེའི་རྗེས་ལ་མུ་མཐུད་སྤོས། ད་གཟོད་བཙུན་མ་དེས་མོ་ལ་དོ་སྣང་བྱུང་སྟེ་ཕྱག་འཚལ་མཚམས་བཞག། གཟི་འོད་འཕྲོ་བའི་སྤྱན་གཉིས་ཀྱིས་མོའི་ཕྱོགས་ལ་གཟིགས། མཚམས་དེར་བ་ལུའི་མེ་ཏོག་གི་མིག་གཉིས་མིག་ཆུས་ཁེངས་ཤིང་བཙུན་མ་དེའི་ཕྱོགས་ལ་བལྟས་ཏེ་ཡོད་པས། བཙུན་མ་དེས་བྱམས་བརྩེ་ཆེན་པོས་གཟིགས་ཙམ་དང་འཛུམ་ཙམ་གནང་རྗེས་མུ་མཐུད་ཕྱག་འཚལ་གྱི་ལམ་དུ་ཞུགས། རྒྱང་རིང་རྒྱང་རིང་ཞིག་ནས་མི་འཐེན་འཁོར་ལོ་དང་རྒན་མོ་དེའི་རྒྱབ་གཟུགས་གསལ་ལ་མི་གསལ་བ་ཞིག་ནས་མཐའ་མར་ཅི་ཡང་མི་མཐོང་བ་ཞིག་ཏུ་གྱུར། མེ་ཏོག་དང་རྨི་ལམ་གྱི་ལེའུ་རྫོགས།